དང་པོ་དེ་ལ་དཀའ་བ་སྤྱད་ཟེར། ད་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་གྱི་དང་པོ་དེ་དཀའ་བ་སྤྱད་པའི་ངོ་མཚར་ཅན་ཟེར་ཚིག་དེ་དཀའ་སྤྱད་ཀྱི་ཐོག་ལ་ཡོང་བ་རེད། ང་ཚོ་ཆོས་ཐོས་པ་ལ་དཀའ་བ་སྤྱད་དགོས་ཀྱི་འདུག་ཆོས་བསམ་པ་ལ་དཀའ་བ་སྤྱད་དགོས་ཀྱི་འདུག་ཆོས་སྒྲུབ་པ་ལ་དཀའ་བ་སྤྱད་དགོས་ཀྱི་འདུག་བ་ལ། དཀའ་བ་སྤྱད་དགོས་རེད། སྤྱད་དགོས་པའི་རྒྱུ་མཚན་དེ་ཡང་བཅོམ་ལྡན་འདས་ཡང་མེ་མཚོར་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་རྩ་བར་གསུངས་པ་ལྟ་བུ་དེ་འདྲ་གི་དཀའ་བ་ཞིག་སྤྱད་ཡོད་རེད། དེ་དང་དེ་བཞིན་དུ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱིས་དཀའ་བ་སྲོག་དང་བསྡོས་བྱས་ནས་ཆོས་སྒྲུབ་པ་ལ་ཡང་བརྩོན་པ་རྒྱ་ཆེན་པོ་ཞིག་སྤྱད་ནས་ལུས་སྲོག་འབེན་དུ་བཙུགས་ནས་ལུས་སྲོག་ལ་ཇི་མི་སྙམ་པར་སྡུག་བསྔལ་དང་དུ་ལེན་བྱས་ནས་དཀའ་བ་སྤྱད་ནས་ཆོས་སྒྲུབ་པ་ཤ་སྟག་རེད་མ་གཏོགས། སྐྱིད་པོ་བྱས་ནས་ཇ་ཆང་ལ་ལོངས་སྤྱོད། བཟའ་བཏུང་ལ་ལོངས་སུ་སྤྱོད། སྙན་གྲགས་ལ་ལོངས་སུ་སྤྱོད། འཁོར་སློབ་མ་ལ་ལོངས་སུ་སྤྱོད། ང་ལ་སློབ་མ་བརྒྱ་ཕྲག་ཡོད། སྟོང་ཕྲག་ཡོད། སྦྱིན་བདག་མང་པོ་ཡོད། སྦྱིན་བདག་ཧོང་ཀོང་ནས་ཡོད། ཐེ་ཝན་ནས་ཡོད། སིང་ག་པུར་ནས་ཡོད། མ་ལེ་ཤི་ཡ་ནས་ཡོད། རེ་རེ་སླེབས་ཡོང་དུས་ཡང་གཉིས་གཉིས་གསུམ་གསུམ་མེད། སྒམ་དྲུད་དེ་ངས་ཉག་ཉག་སླེབས་ཡོང་གི་ཡོད། སྒམ་རེ་རེའི་ནང་ལ་ཤོག་ཆག་སྟོང་ཕྲག་སྟོང་ཕྲག་དྲུད་ནས་སླེབས་ཡོང་གི་ཡོད་ཟེར་ནས། འོ་དེ་དེ་མ་རེད། དེ་མཁྱེན་དགོས། ཡིན་གཅིག་མིན་གཅིག་མཁྱེན་དགོས། གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་འདི་ནས་ཡང་སྤྱི་བཏང་གི་རྩེད་མོ་རྩེ་སྟོན་མོ་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་ཁོ་རང་གི་ནང་དུ་བླ་མ་ཚོས་ཀྱི་ལུས་སྲོག་འབེན་དུ་བཟུང་ནས་དཀའ་བ་སྤྱད་བཞག་པའི་གདམས་ངག་དེ་མ་ཤེས་དགོས་དུས། མི་ནང་ཡང་ཡིན་མདོག་མདོག་བྱས་ནས་ཏོག་ཙམ་ཅིག་ནང་ལ་ཡང་འཛུལ་བྱས་ནས་སྐད་ཆ་ཞིག་མ་བཤད་ན་དེ་ག་སྙན་པོ་བཤད་བསྡད་ན་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་དཀའ་བ་སྤྱད་ཟེར་ཡ་དེ་བླ་མ་གོང་མ་ཚོ་གིས་དཀའ་སྤྱད་འབེན་དུ་བཙུགས། ལུས་སྲོག་རྡུལ་དུ་བརླག་བྱས་ནས་ཅིག་གི་སྙིང་རུས་མང་པོ་ཅིག་གི་ཐོག་ནས་ཆོས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། སྐྱིད་པོ་བྱས་ནས་གནམ་གྲུ་ནང་ལ་འགྲོ། བི་ཛི་ནེ་སི་ཀི་ལ་སི་ནང་ལ་འགྲོ། ཨ་ནི་ཧོ་ཊེལ་ཆེན་པོ་ནང་ལ་བསྡད། དེ་འདྲ་བྱས་ནས་ཆོས་སྒྲུབ་པ་གང་ཡང་མ་རེད། རེད་འདུག་ག་གཡའ་རི། གངས་རི། རྫ་རི། བྲག་རི། ཝ་མོ་དང་སྤྱང་ཀི་འགྲོ་ས་དེ་འདྲའི་ནང་ལ་ཕྱིན་པ་རེད་མ་གཏོགས་མི་འགྲོ་ས་ལམ་ཁ་ལ་ཕྱིན་ཡོད་མ་རེད། འོ་དེ་འདྲའི་ལ་ཡང་ཕྱིན་བྱས་ནས་དཀའ་བ་སྤྱད་ནས་བསྒྲུབས་བཞག་པའི་གི་ཆོས་ཡིན་པ་ཡིན་དུས་དཀའ་བ་སྤྱད། དཀའ་བ་སྤྱད་དགོས། དེ་ཡང་དཀའ་བ་སྤྱད་པ་དེ་ཡང་ལོངས་སྤྱོད་སྒྲུབ་པའི་ཆེད་དུ་དཀའ་བ་སྤྱད་པ་མ་ཡིན་པ། མིང་སྒྲུབ་པའི་ཆེད་དུ་དཀའ་བ་སྤྱད་པ་མ་ཡིན་པ། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ། མི་ལ་རས་པས་ཀྱང་ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་དགོས་པ་རེད། དེ་འདྲ་ཡིན་དུས་དཀའ་བ་སྤྱད། དེ་དཀའ་བ་སྤྱད་པ་དེ་ད་ལྟ་ང་ཚོས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ལམ་ཟབ་མོ་འདི་འདྲའི་ཅིག་གི་ཉམས་སུ་ལེན་རྒྱུའི་གོ་སྐབས་རག་པ་འདི་སྟབས་ལེགས་སྟེས་དབང་གི་ཐོག་ནས་གད་སྙིགས་ནང་ནས་གསེར་ལྟ་བུ་རྙེད་པ་ལྟ་བུ་མ་ཡིན་པ། སྔར་བསགས་ཀྱི་བསོད་ནམས་བསགས་རྒྱབ་ཡག་པོ་ཅིག་ཡོད་པ་ལ་བརྟེན་ནས། བསགས་རྒྱབ་མ་ཉུང་བ་ཅིག་ཡོད་པ་ལ་བརྟེན་ནས་ད་ལྟ་དལ་རྟེན་ཐོབ། རེད་བ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་ཟབ་མོ་འདི་འདྲ་གཅིག་ལ་ཡང་འབྲེལ་བ་བཞག་རྒྱུ་ཡོད་པ་དེ་ཡང་སྔོན་བསགས་ཀྱི་བསོད་ནམས་ཀྱི་འབྲས་བུ་རེད་མ་གཏོགས་སྟབས་ལེགས་སྟེས་དབང་ཅིག་རྩ་བ་ནས་མ་རེད། དངོས་སུ་ཉམས་སུ་ལེན་རྒྱུ་དང་ཕར་བཞག་འདི་ལྟ་བུ་ཕྱག་རྒྱ་ཆེན་པོ་གངྒཱ་མ་ཞེས་པའི་མཚན་ཙམ་ཐོས་པ་དེ་ཡང་སྔོན་བསགས་ཀྱི་བསོད་ནམས་མང་པོ་ཅིག་བསགས་པའི་འབྲས་བུ་ལ་བརྟེན་ནས་ཡོང་བ་རེད། ད་དེ་ཚོ་ཞུ་དགོས་མ་རེད། ཁོ་གསལ་པོ་ཤེས་ཤེས་པ་རེད་བ། ད་དེ་འདྲ་ཅིག་ཡིན་དུས་ད་ད་རིང་དེ་འདྲ་ཅིག་ཐོབ་བསྡད་པ་འདི།